We thought, no, not really portraits, but rather what the Dalai Lama stands for and what he means to other people. ༸གོང་ས་མཆོག་གི་སྐུ་བརྙན་འདྲ་བ་གཅིག་པུ་མ་ཡིན་པར། ༸གོང་ས་མཆོག་གི་དགོངས་དོན་མཚོན་རྒྱུ་དེ་གཙོ་བོར་བཟུང་ནས། སྒྱུ་རྩལ་པ་རྣམས་ཀྱིས་སོ་སོའི་རྣམ་དཔྱོད་འབུར་དུ་ཐོན་པ་བྱས་ཏེ། ༸གོང་ས་མཆོག་གི་དགོངས་ཚུལ་མངོན་པར་མཚོན་པའི་ཐག་གཅོད་བྱས་པ་ཡིན། སྨོས་མ་དགོས་པ་ཞིག་ནི། ༸གོང་ས་མཆོག་གིས་དེ་ལ་ཆོག་མཆན་གནང་ཞིང་། འགྲེམས་སྟོན་འདི་ནི་ངོས་ཀྱི་ལོ་རྒྱུས་སོགས་མ་ཡིན་པར། ཞི་བདེ་དང་འབྲེལ་བ་ཆགས་པ་བྱེད་དགོས་ཞེས་བཀའ་སློབ་སྩལ་གནང་བྱུང་། We expanded the project to be called The Missing Peace. འདི་ནང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་སྐོར་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེའི་མཛད་པ་དང་ཕྱག་ལས་ནང་ནས་ཨ་ནི་ཞི་བདེའི་གནད་འགག་དེ་ཧ་རྟོགས་ཐུབ་ཀྱི་རེད་ཟེར་འདི་རེད། ད་དོན་དག་སྙིང་དོན་ཞུས་ན། Several years ago, we started talking about what we could do. ལོ་འགའ་ཤས་ཀྱི་སྔོན་ལ་ང་ཚོས་གོང་ས་མཆོག་གིས་འཛམ་གླིང་ཞི་བདེའི་སྐོར་གྱི་དགོངས་དོན་རྣམས་འཛམ་གླིང་ལ་ཁྱབ་སྤེལ་བྱེད་དགོས་པའི་སྐོར་སྐད་ཆ་བཤད་པའི་སྐབས་སུ། མཁྱེན་དཔྱོད་ཡངས་པ་ཚོས་སྒྱུ་རྩལ་པ་རྣམས་ལ་སོ་སོའི་རྣམ་དཔྱོད་ཀྱི་ཙམ་ལས་ཐོན་པའི་སྒྱུ་རྩལ་གསར་གཏོད་བྱེད་བཅུག་སྟེ། ཕྱོགས་བསྡུས་ཀྱི་འགྲེམས་སྟོན་ཞིག་བྱེད་རྒྱུའི་གཏན་འབེབས་བྱས་པ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་འཛམ་གླིང་ཞི་བདེའི་ཐད་ཀྱི་དགོངས་པ་མངོན་པར་མཚོན་བྱེད་ཀྱི་སྒྱུ་རྩལ་གྱི་འགྲེམས་སྟོན་འདི་ནི། ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སི་ཀོ་གི་ཡུར་པ་བོ་ཨེ་ན་སྒྱུ་རྩལ་ལྟེ་གནས་སུ་སྒོ་འབྱེད་བྱས་ཡོད་ལ། རྒྱལ་ཁབ་30་ཐམ་པ་གི་སྒྱུ་རྩལ་པ་89་གི་བརྩམས་ཆོས་འགྲེམས་སྟོན་བྱས་ཡོད་པ་རེད། It's not just about the Dalai Lama, but it's the ideals that he འགྲེམས་སྟོན་དེ་ནི་ཏཱ་ལའི་བླ་མའི་སྤྱིར་བཏང་གི་བཀྲམ་སྟོན་ཞིག་མ་ཡིན་པར། གོང་ས་མཆོག་གི་དགོངས་དོན་མཚོན་པ་དེ་ཡིན། ང་ཚོས་སྒྱུ་རྩལ་པ་མང་པོ་ཞིག་གདན་འདྲེན་དང་སོ་སོའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ཏེ། དེ་དང་འབྲེལ་བའི་བརྩམས་ཆོས་མཁོ་སྤྲོད་བྱེད་ཐུབ་པའི་རེ་བ་བཏོན་པ་ཡིན། ཁོ་ཚོས་བརྩམས་ཆོས་དེ་དག་ནི་བྱམས་བརྩེ་དང་བདེ་སྐྱིད། རྣམ་གྲོལ། ཞི་བདེ། མི་རྟག་པ་སོགས་བརྗོད་དོན་དུ་བཟུང་སྟེ། གོང་ས་མཆོག་གི་དགོངས་དོན་དང་མཛད་འཕྲིན་དང་འབྲེལ་བ་ཆགས་པ་བྱས་ཡོད། Sort of weave, interconnect with the Dalai Lama's story. ད་འགྲེམས་སྟོན་འདི་ཚུགས་ནས་ལོ་གཅིག་ལྷག་ཕྱིན་པ་རེད། ཐོག་མར་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་དེ་ཟླ་བ་གསུམ་སྐོར་ར་བརྒྱབ། དེ་ནས་ཨ་མི་རི་ཀའི་དབུས་ལ་ཡོད་པའི་གྲོང་ཁྱེར་ཤི་ཀ་གོ་ཟེར་དེ་ཟླ་བ་གསུམ་འགྲེམས་སྟོན་བྱས། དེ་ནས་ནིའུ་ཡོག་གྲོང་ཁྱེར་ལ་ཟླ་བ་གསུམ། ཟླ་བ་དྲུག་ཙམ་འགྲེམས་སྟོན་བྱས་པ་རེད། ད་ད་ལྟ་དེ་ང་ཚོ་ཨ་མི་རི་ཀའི་ནུབ་ཕྱོགས་རྒྱ་མཚོའི་མཐའ་ལ་ཨ་ནི་སན་ཧྥ་རན་སི་ཀོ་ཟེར་དེ་ཟླ་བ་གསུམ་འགྲེམས་སྟོན་བྱེད་ཡ་རེད། མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་མཇལ་ཡོད་རེད། ཨ་ནི་འདི་དང་ཆབས་ཅིག་ད་ཚགས་པར་དང་དྲིལ་བསྒྲགས་ནང་ལ་ད་ཕལ་ཆེར་འབུམ་མང་པོ་ད་ལྟ་ནས་མཇལ་ཚར་ཡོད་རེད། ང་ཚོས་ཧ་གོ་ཡ་ལ་སྤྱིར་བཏང་མང་ཚོགས་ག་ས་ག་ལ་དེ་དོ་སྣང་ཆེན་པོ་བྱས་བྱས་དགའ་བསུ་ཆེན་པོ་ཞུས་ཤག། The first exhibition was in LA, and the guard came to me and འགྲེམས་སྟོན་ཐེངས་དང་པོ་དེ་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་བྱས་པའི་སྐབས་སུ། འགྲེམས་སྟོན་ཁང་དེའི་སྒོ་སྲུང་བ་ཞིག་གིས་ང་ལ། བཀྲམ་སྟོན་དེས་ང་ལ་བག་ཆགས་གཏིང་ཟབ་ཞིག་བཞག་སོང་། དེ་ནི་ངས་མཐོང་བའི་བཀྲམ་སྟོན་ཡག་ཤོས་དེ་ཡིན་པ། མིག་ཆུ་དབང་མེད་དུ་ཤོར་བྱུང་ཅེས་བརྗོད་བྱུང་། བཀྲམ་སྟོན་དེས་ཆོས་ལུགས་སོགས་མ་ལྟོས་པར་མི་མང་པོ་ཞིག་གི་སེམས་འགུལ་ཐེབས་པའི་རེ་བ་བྱེད་ཀྱི་ཡོད། Of this exhibition, many people doing many things. འགྲེམས་སྟོན་ལ་ལྟ་མཁན་རྣམས་ལ་ཞིབ་ཏུ་དོ་སྣང་བྱས་ཚེ། ཁ་ཤས་ཤིག་གིས་གོམ་རྒྱག་བཞིན་པ་དང་། ཁ་ཤས་ཤིག་གིས་དབང་མེད་དུ་ཉེ་འཁོར་གྱི་ཆ་རྒྱུས་མེད་པའི་མི་རྣམས་ལ་ལབ་གླེང་བྱེད་པ། ཁ་ཤས་ཤིག་གིས་དབང་མེད་དུ་མིག་ཆུ་འདོན་བཞིན་ཡོད། ཡང་དཔེ་མཚོན་གཞན་ཞིག་ལ། གྲོང་ཁྱེར་ནིའུ་ཡོག་ནས་འགྲེམས་སྟོན་བྱས་པའི་སྐབས་སུ། རོལ་དབྱངས་རྩོམ་མཁན་ཞིག་གིས་ཁོ་རང་འགྲེམས་སྟོན་ཁང་དུ་ཞག་གསུམ་བསྡད་ཆོག་པའི་རེ་བ་བཏོན་ཏེ། རོལ་དབྱངས་གསར་བ་ཞིག་བརྩམས་ནས་འཛམ་གླིང་ག་ས་གང་དུ་འཁྲབ་སྟོན་བྱེད་བཞིན་ཡོད། I'm Clayborne Carson. ང་ནི་སི་ཊེན་ཧྥོར་ཌི་སློབ་གྲྭ་ཆེན་མོའི་MLK་ཞིབ་འཇུག་ཁང་གི་འགན་འཛིན་ཡིན། འདི་ནི་རླབས་ཆེན་གྱི་འགྲེམས་སྟོན་ཞིག་རེད། འདི་ཡིས་གོང་ས་ཏཱ་ལའི་བླ་མ་མཆོག་མི་ག་ཚོད་ཅིག་གི་འཚོ་བའི་ནང་དུ་གལ་ཆེན་འགངས་ཆེན་ཡིན་པ་དང་། ཁོང་གིས་མི་ག་ཚོད་ཅིག་ལ་ཤུགས་རྐྱེན་གཏིང་ཟབ་ཐེབས་ཡོད་པ་མཚོན་ཡོད། My name is Amelia Hardwick. འགྲེམས་སྟོན་འདི་ནི་ཧ་ཅང་ཡག་པོ་འདུག། གོང་ས་ཏཱ་ལའི་བླ་མ་མཆོག་དང་འབྲེལ་བ་ཡོད་པའི་དོན་དག་ཚང་མས་ངའི་སེམས་ཁ་བསྒྱུར་བ་དང་། ང་རང་ད་ལན་འགྲེམས་སྟོན་དེ་ཡོང་ཐུབ་པ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་པའི་ཚོར་སྣང་ཡོང་གི་འདུག། We believe ང་ཚོས་འགྲེམས་སྟོན་འདི་ནི་ཕྱི་ལོ་2011་གི་ཟླ་བ་དྲུག་པའི་ནང་མཇུག་སྒྲིལ་རྒྱུའི་འཆར་གཞི་འདིང་གི་ཡོད། ང་ཚོས་འཛམ་གླིང་སྟེང་གི་གྲོང་ཁྱེར་ཆེན་པོ་10་ནས་15འི་ནང་དུ་འགྲེམས་སྟོན་བྱེད་ཐུབ་པའི་རེ་བ་བཅངས་ཡོད། འགྲེམས་སྟོན་འདི་ནི་ཕྱི་ལོ་2006་གི་ཟླ་བ་དྲུག་པའི་ནང་འགོ་བརྩམས་པ་ཡིན་ལ། ལོ་རྗེས་མའི་ནང་ཉི་ཧོང་གི་ཊོ་ཀྱོའི་ནང་དུ་འགྲེམས་སྟོན་བྱེད་རྒྱུ་དང་། དེ་ནས་སུད་སིའི་གྲོང་ཁྱེར་ཛུ་རིག་ཏུ་འགྲེམས་སྟོན་བྱེད་འཆར་ཡོད། དེའི་རྗེས་སུ་ར་ཤི་ཡའི་ནང་ལ་འགྲེམས་སྟོན་བྱེད་སྲིད་པ་ཞིག་ཡིན། Oh, there are many reasons. འགྲེམས་སྟོན་འདི་སུད་སི་གྲོང་ཁྱེར་ཛུ་རིག་ལ་གདན་འདྲེན་བྱེད་དགོས་པའི་རྒྱུ་མཚན་མང་པོ་ཡོད། དང་པོ་ནི་འགྲེམས་སྟོན་འདི་རྒྱ་ཆེན་པོ་ཡིན་པ་དང་ནང་དོན་ཕུན་སུམ་ཚོགས་པ་ཞིག་ཡིན། གཉིས་པ་ནི་འགྲེམས་སྟོན་འདི་ཨ་རི་དང་ཉི་ཧོང་སོགས་སུ་སྒོ་འབྱེད་བྱེད་པ་དང་བྱ་འཆར་ཡོད་པའི་རྐྱེན་གྱིས་ཡོ་རོབ་ཏུ་འགྲེམས་སྟོན་བྱེད་རྒྱུ་ཐག་ཆོད་པ་ཡིན། གསུམ་པ་ནི་སུད་སི་ནང་དུ་བོད་པ་མང་པོ་ཞིག་ཡོད་པས། རྒྱལ་ཁབ་དེ་ཡི་མང་ཚོགས་ཀྱིས་བོད་དང་གོང་ས་མཆོག་གི་མཛད་པ་འཕྲིན་ལས་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་བཅས་ཡིན། འགྲེམས་སྟོན་འདི་ཛུ་རིག་ནང་དུ་ཕྱི་ལོ་2009་ལོའི་ཕྱི་ཟླ་4་པའི་ཚེས་5་ནས་ལོ་དེའི་ཕྱི་ཟླ་5་པའི་ཚེས་25་བར་དུ་བྱེད་རྒྱུ་ཡིན། ངས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་དེ་མི་འཛམ་གླིང་ཡོངས་ལ་ད་ཅིག་ཁྱབ་ཡ་དེ་ཁོ་ལམ་མང་པོ་ཅིག་ཡོད་རེད་བསམ་གི་འདུག་དེ་སོང་ཙང་སྒྱུ་རྩལ་གྱི་བརྒྱུད་ནས་ཁ་ཚོགས་དེ་ལམ་ཐབས་ཤེས་ཅིག་རེད་བསམ་གི་འདུག་དེ་སོང་ཙང་ད་སྤྱི་བཏང་ཨུ་རུ་སུའི་ནང་ལ་ཡ་ཅིག་དེང་དུས་ཀྱི་སྒྱུ་རྩལ་ཐོག་ལ་ཡ་ད་དཔེ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ངས་ད་ཁ་ཚོགས་རེད། རེ་བ་དང་ཐབས་ཤེས་ཡག་པོ་ཞེ་དྲག་མཐོང་གི་འདུག་གྲོང་ཁྱེར་སན་ཧྥ་རན་སི་ཀོ་ནང་གི་སྒྱུ་རྩལ་འགྲེམས་སྟོན་འདི་ནི་ཕྱི་ལོ་2007་གི་ཟླ་བ་12་པའི་ཚེས་1་ནས་ཕྱི་ལོ་2008་ཀྱི་ཟླ་བ་3་པའི་ཚེས་16་བར་དུ་འགྲེམས་སྟོན་བྱེད་རྒྱུ་ཡིན་པ་རེད། ཨ་རིའི་གྲོང་ཁྱེར་སན་ཧྥ་རན་སི་ཀོ་གི་ཡེར་པ་བོ་ཡི་ན་སྒྱུ་རྩལ་འགྲེམས་སྟོན་ཁང་ནས་ང་ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིན། I was like, "Wow, it's the Dalai Lama!" And I was just laughing, and I thought it was, like, fantastic.